གངས་ལྗོངས་ཀྱི་མཐོང་ཐོས་རྣམ་པ་ལྷན་རྒྱས་ཚོ། ང་རྟའུ་རྫོང་ལ་ཡོད། ད་ས་རུབ་ཤག་དེ་ནས་ང་ད་ལྟ་སྒོ་རྒྱག་ན་གི། ཁ་སང་ང་རྟའུ་རྫོང་ལ་བསུ་བ་ཡོང་མཁན་གྱི་ལོ་ཆུང་ཉི་མ་མེད་པས། མགྲོན་ཁང་ལ་བསྡད་ན་བདེ་པོ་ཡོད་མ་རེད། ཡིན་གཅིག་མིན་གཅིག་ཁོ་ཚོའི་ནང་བསྡད་ག་ཤོག་ས། ཕྱིན་ན་ནི་ང་རང་ངོ་ཚ། མ་ཕྱིན་ན་ནི་མི་ཡང་འདྲ་གདན་འདྲེན་ཞུ་དུས་ཡང་ངོ་ཚ་ཉེན་སོང་། ཁ་ནས་འགྲོ་མིན་ལ་ཅ་ལག་རེ་གང་ག་ཁྱེར་ཚར། ད་དེ་གས་སྒུག་བསྡད་ཤག་ལོ་ཆུང་ཉི་མ། ཡ་ཡ་ཡ། ཨ་ཡོ། ད་ཁྱེད་ཚོ་སུན་པོ་བཟོ་གི་རེད་ཟེར་ནས་རེད། ཨ་ཡ། ཡང་ག་ཡོད་མ་རེད། ཁྱེད་ཚོ་ནང་མི་གང་ག་ཡོད་མ་རེད། ཨ་ཆུ་རེད་ང་ཡོད། ཡང་ག་ཡོད། འདི་དུ་བ་ལས་ཚར་འགྲོ་གི་མ་རེད། ཁྱེད་ང་ཚོ་གི་མ་རེད། འདི་ཁྱེད་ཚོ་ཁང་པ། ཡང་ཆུ་རེད་ང་ཡོད། ཡང་ཆུ་རེད་ང་ཡོད། དགོངས་པ་མ་ཚོམ། ཅི་ང་མ་ཚད་ང་སྐྱིད་པོ་ཤོར་ན་ང་ཆུ་བ་དེ། 欢迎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 ，抱抱。 哇，ནང་ལོགས་ལ་ཡང་མ་འདྲ་བའི་སྐད་ཆ་འདུག་རེད་པས། རེད་རེད་རེད། དེ་ང་ཚོ་རྟའུ་གི་ཁང་པ་དེ་གོང་ནས་ཁྱོད་ལ་སྐད་ཆ་གི་རེད། ང་ཚོ་རྟའུ་ནི་ཀྲུང་གོ་བོད་ཁང་གི་སྒྱུ་རྩལ་གྱི་ཕ་ས་རེད། རེད། ཧ་ཅང་གི་ཁྱད་ཆོས་ལྡན་རེད། རེད། དེའི་ནང་དུ་དེ་ནས་ང་ཚོ་རྟའུ་བོད་ཁང་གི་དེ་ནས་ཅི་རེད་ཟེར་ན། ད་ཁོ་གི་འཛུགས་སྐྲུན་དང་དེ་ནས་ཁོ་གི་ཚང་མ་ཡང་མ་འདི་ན་མཐོང་ཐུབ་ཀྱི་རེད། དེ་གང་གི་སྒོའི་སྒང་གི་རི་མོ་དེ་གའི་བཟོ་ལྟ་དང་དེ་གའི་ལ་བཤད་སྲོལ་གང་ཡོད་རེད་པས། ཡོད་རེད། སྤྱིར་བཏང་དེ་འདྲ་ཡིན་ན་ང་ཚོ་གི་བོད་ཁང་བོད་ཁང་ཟེར་གྱི་དེ་དེ་ལ་བོད་ཁང་ཟེར་གི་རེད། རྟའུ་གི་བོད་ཁང་ཟེར་ར། དེ་ནས་བོད་ཁང་ཟེར་གྱི་དེ་དེ་ནས་ང་ཚོ་ཕྱི་དེ་མོ་གི་སྒོར་སྒོར་གཅིག་དེ་ཡར་ལེབ་ལེབ་ཡར་བྱས་ཏེ། བོ་ལི་བོ་ལི་རེད་མོ། དེ་ནས་བོ་ལི་གི་ང་ཡར་བཞག་དེ་ནས་ཁང་པ་དེ་སྟོང་གི་ནི་དེ་འདྲ་གི་ཡར་བཞག་སྲོལ་ཡོད་རེད། སྤྱིར་བཏང་ང་ཚོ་འདི་ཁང་པ་ལ་ཤིང་ཆ་དོང་མ་500་འདྲ་དེ་འདྲ་བེད་སྤྱོད་གཏོང་གི་རེད། ཡིན་ན་ཡང་ཅང་གི་ད་ནི་མོ་གི་མཛེས་མ་ཅི་ལ་ཡོད་མ་རེད། ཨོ་འོ་རེད་འོ་རེད། འོ་འདི་སྤང་ཁུལ་གྱི་ཁྱད་ཆོས་རེད་ཟེར་ར། རེད་རེད་རེད། རྒྱ་གི་ཟེར་ན་སོན་མའོ་ཅེ་ཁོ་ཅེ། དེ་རྒྱུ་མཚན་གི་ད་ང་ཚོ་དགུན་ཁ་ཡི་སྐབས་སུ་དྲོ་ཞིང་དབྱར་ཁ་ཡི་སྐབས་སུ་ཧ་ཅང་བསིལ་མོ། དེ་མ་ཚད་པ་དེ་ཁང་པ་ལ་ང་ཚོ་གི་དེ་ནས་ཅི་རེད་ཟེར་ན་ས་འགུལ་གི་དེ་ནས་ཅི་རེད་ཟེར་ན་གནོད་པ་བྱེད་ཐུབ་གི་མ་རེད། དེ་ཁང་པ་ལ། ཨ་ལས། ཡིན་ནའི་དེ་རང་རང་གི་ཁང་པ་དེ་ངས་མཐོང་དུས་ཀྱི་སྤང་ཁུལ་དང་མིན་པའི་འདུག་མ་འདྲ་བ་ཞིག་འདུག་ཡང་ག་བ་མ་འདྲ་མེད་ཧ་གོ་མི་འདུག་སོ་སོ་གསར་གཏོད་ཟེར་གྱི་ཡོད་འདྲ་བས། རེད་རེད་རེད། དེ་ག་དེ་འདྲ་ཡིན་ན་ད་ག་རེ་ཟེར་དགོས། དེང་སང་ང་ཚོ་གི་དེའི་འཚོ་བ་ཡར་ངོའི་ཟླ་བ་བཞིན་དུ་འཕེལ་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་ད་སྲོལ་རྒྱུན་རིག་གནས་དེ་ཚོ་དེ་ག་རེ་ཟེར་དགོས། ད་ང་ཚོ་གི་དེ་ནས་ཅི་ཟེར་ན་སྤྱི་ཚོགས་འཕེལ་རྒྱས་གཏོང་བ་དང་བསྟུན་ནས་ང་ཚོ་གི་སྲོལ་རྒྱུན་རིག་གནས་ཁ་ཤས་དེ་ཉམས་པ་ཡར་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ང་རང་གི་བསམ་རྒྱུ་འདྲ་ཡིན་ན་དེ་ཁང་པ་འདྲ་ཡིན་ན་ང་ཚོ་རྟའུ་གི་དེ་ནས་ཅི་རེད་ཟེར་ན་ད། སྲོལ་རྒྱུན་རིག་གནས་དེ་མ་ཚད་པ་ད་རུང་ང་ཚོ་གི་ཅ་ལག་རྙིང་བ་མང་པོ་ཡོད་རེད། དེ་རྣམས་ནི་ཡར་ཉར་ཚགས་བྱས། དེ་ནས་མ་འོངས་པ་ང་ཚོ་གི་དེ་ནས་ཅི་རེད་ཟེར་ན་ཡུལ་སྐོར་བ་དེ་ཚོ་ལ་དེ་ནས་ང་ཚོ་གི་རྟའུ་གི་རིག་གནས་ཡར་ངོ་སྤྲོད་བྱེད་ཐུབ་ཀྱི་རེད། དེ་མ་ཚད་པ་ང་ཚོ་རྟའུ་རང་གི་རང་ས་རང་ཡུལ་ཚོ་གི་རང་རང་གི་ལོ་རྒྱུས་རེད། རང་རང་གི་ཅ་ལག་རེད། མ་བརྗེད་ཡ་དེ་འདྲ་བྱེད་ཐུབ་ཀྱི་རེད། དེ་ཚོ་ང་བཀྲ་ཤིས་བདེ་ལེགས། དེ་ང་ཨ་ཕ་རེད། བཀྲ་ཤིས་བདེ་ལེགས། དེ་ང་ཨ་ལགས་རེད། དེ་ང་རྒན་མོ། དེ་ང་ཕྲུ་གུ་རེད། དེ་ང་ཨ་ལགས་རེད། 와། ཁྱེད་ཚོ་ནང་མི་མང་ལ་ཁྲིད། དེ་ཚ་མོ་ཡིན། དེ་ང་ཚོ་སྙིང་རྗེ་ལ་ཚ་མོ། བདེ་ལེགས། ཨ་ལོ་བཀྲ་ཤིས་བདེ་ལེགས། བདེ་ལེགས། བདེ་ལེགས། སྙིང་རྗེ་ལ། རེད། ཁྱེད་ཚོ་ནང་ཕྲུ་གུ་གང་གོ་སྙིང་རྗེ་ལ། ཁྱེད་ཚོ་ནམ་རྒྱུན་ནང་མི་གང་གོ་འདྲ་སུ་མཉམ་པོ་འཛོམས་བྱས་སྐད་ཆ་ར་བཤད་བྱེད་དེ་འོང་། རེད་རེད་རེད། དེ་མ་ཚད་པ་ད་རུང་ང་ཚོ་གི་ཁྱིམ་མཚེས་ཡོད་རེད། ཁྱིམ་མཚེས་དེ་ཚོ་ལ་དེ་ནས་མཚན་མོའི་སྐབས་སུ་ང་ཚོ་དེ་ཁྱིམ་ནས་ཡར་ཐོན་ནས་སྐོར་བྲོ་འཆམ་རེད། དོ་ཡོད་རེད། དོ་ཡོད་རེད། ང་ཡང་ཡོད་ཡ། དེ་ཚོ་ཏག་ཏག་རེད་ཤག་རེད་རེད་རེད། ཁོ་ཚོ་ག་དུས་ཡོད་རེད། རེད་རེད། ལས་འགྲོ་ཡོད་རེད། རེད། ཨོ་ཡ་ཨོ་ཡ། ཁྱེད་རང་ཡང་སྐོར་བྲོ་འཆམ་ཆོག་གི་ཡ། ཡག་པོ་ཞེ་དྲག་འཁྲབ་མེད་དེ་འཁྲབ་ཡག་དགའ་པོ་ཡོད། མ་ལོ་བཀྲ་ཤིས་བདེ་ལེགས། ཡ།